ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ང་ཚོ་དེ་ཌལ་ཧོ་སི་ས་གནས་བཟོ་གྲྭའི་ཁྱབ་ཁོངས་ལ་ཡོད་པའི་གི་རྒྱུད་སྟོད་ལ་ཡ་ཨ་ནི་ཚོགས་ཁང་གསར་པ་ལབ་དགོས་རེད། ད་ཚོགས་ཁང་ཁང་པ་རྙིང་པ་ཅིག་ཨ་ནི་ཉམས་གསོ་བྱས་བྱས་ཨ་ནི་ཚོགས་ཁང་གསར་པ་བཟོས་དང་ད་ག་ནང་བཞིན་ཐབ་ཚང་སྤྱི་པའི་གི་ཐབ་ཚང་ཨ་ནི་ཉམས་གསོ་བྱེད་ཐུབ་པ་བྱུང་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་ང་ཚོ་དེ་བྱེད་ཐུབ་པའི་འདི་ལ་ཡ་རྒྱབ་སྐྱོར་གནང་མཁན་གཙོ་བོ་དེ་ཨ་ནི་ང་ཚོ་དེ་ཌལ་ཧོ་སི་ལ་ཡ་ཡིན་པ་གཅིག་ཡ་ཨ་ནི་ད་ལྟའི་ཆ་ལ་ཡ་ཨ་རི་དང་ཁེ་ན་ཌ་ལ་ཡ་བཞུགས་སྡོད་མཁན་རྣམ་པ་ཚོ་གིས་ཨ་ནི་དེ་ལ་ཡ་ག་རེ་ཟེར་དགོས་རེད། རོགས་རམ་མཐུན་འགྱུར་གནང་བྱས། འདི་ལ་བརྟེན་ནས་ཨ་ནི་དེ་རིང་ང་ཚོ་དེ་སྐུ་མགྲོན་གཙོ་བོ་ཨ་ནི་ས་གནས་འགོ་འཛིན་མཆོག་རེད། ད་ག་ནང་བཞིན་ས་གནས་འཐུས་ཚོགས་ཀྱི་སྐུ་ཚབ་རེད། དེ་མིན་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་སྐུ་ཚབ་རྣམ་པ་རེད། ཨ་ནི་གནད་ཡོད་མི་སྣ་ཚང་མ་ལྷན་འཛོམས་ཐོག་ཨ་ནི་ང་ཚོ་དེ་རིང་དེ་སྟབས་བདེ་ཆེད་ཨ་ནི་མཛད་སྒོ་གོ་སྒྲིག་ཞུས་ཡོད་རེད། རྣམ་པ་ཚོ་ལ་ཡ་ཨ་ནི་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་མི་འགྱུར་མགོན་པོ་སྐུ་ཡི་བཀྲ་ཤིས་ཤོག་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་རྫོགས་པའི་སངས་རྒྱས་བཀྲ་ཤིས་ཇི་ལྟར་འབྱུང་བའི་བར་སངས་རྒྱས་ཐོབ་ནས་སངས་རྒྱས་དེ་ལོག་ཤོག་ཤེས་ཏེ་འཇིག་རྟེན་ཁམས་ཀྱི་ལས་ལུས་ཉིད་ཀྱང་དབང་གིས་བཀྲ་མི་ཤིས་པའི་གཏམ་མང་དུ་བྱུང་། སྒྲོལ་མའི་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེས་ཀྱང་གཞན་དུ་ལས་ལམ་སྟོན་པའི་བརྩོན་འགྲུས་ཕ་རོལ་ཕྱིན། བརྩོན་འགྲུས་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེས་ཀྱང་དམ་ཚིག་དེ་ལ་སྦྱང་། ཆོས་སྟོང་མེད་པའི་བསམ་གཏན་ཕ་རོལ། བསམ་གཏན་ཆེན་པོ་བཀྲ་ཤིས་གང་ཡིན་པ། བཀྲ་ཤིས་དེས་ཀྱང་དམ་ཚིག་དེ་ལ་ཨ་ཅག་གྲྭ་ཆུང་ལ་ནི་སྒོར་མོ་100་ཅིག་གནང་ཤག་དཔལ་ལྡན་རྒྱ་མཚོ་ལ་ནི་སྒོར་50་ཅིག་གནང་ཤག་ད་རྒྱལ་པོ་གྲོ་མ་རིག་པ་སྒོར་མོ་200་ཅིག་གནང་ཤག་ བསྟན་འཛིན་ལྷ་མོ་ནས་སྒོར་མོ་50་ཅིག་གནང་ཤག་དཔལ་འབྱོར། དཔལ་འབྱོར་ཟེར་ན་ད་ལྟ་ཡོད་བ། མ་གི་ལས་ཤག་གོ་སྒྲིག་གི་རྒན་བློ་བཟང་ཡེ་ཤེས་ཀྱི་བུ། འོ་དེ་སྒོར་མོ་500་ཅིག་གནང་ཤག་ཚེ་བརྟན་ལྷ་མོ་101། ཚེ་བརྟན་ལྷ་མོ་ནི་དེ་ཡོད་བ་ཉི་མ། འོ་དེ་ཅིག་འབའ་བ་ངག་དབང་ནས་སྒོར་མོ་50་ཅིག་གནང་ཤག་འཕྲིན་ལས་རྡོ་རྗེ། འཕྲིན་ལས་རྡོ་རྗེ་ད་ཧ་གོ་བ་རོ། ང་ཚོ་མི་རྒྱ་རེད་བ། སྒོར་མོ་200་ཅིག་གནང་ཤག་མཆོད་རྟེན་ཀེ་ན་ཌ། ཌོ་ལར་20། ད་ཌོ་ལར་20་ལ་སྒོར་མོ་1000་སླེབས་འདུག་དེ། རྒྱ་གར་བརྩིས་ན། ཕྱི་ཟླ་སྒོར་མོ་20་ཟེར་ནས་ཁེ་བོ་ཅིག་ཆུང་ཆུང་མཐོང་གི་འདུག་རྒྱ་ངས་ངོ་ཤེས་མ་སོང་བས་དེ་རེད། ངས་ཁོ་ལ་དྲི་བ་བཏང་ཡ་བྱུང་སོང་། ཨ་ནི་ཁོ་རང་ཚོ་ཡང་ང་ཏག་ཏག་ལན་རྒྱབ་སླེབས་སོང་། འདི་འདི་རེད། འདི་འདི་རེད། ད་དེ་ཡིན་དུས་US་གི་འདི་ནོར་སྒྲོན་ཨ་ཞང་ལ་རྩེའི་བུ་མོ་ཡོད་པ། འོ་དེ་སྒོར་100་རེད་ཤག་བློ་བཟང་བསྟན་འཛིན་སྒོར་300། བདེ་སྐྱིད་གཡང་འཛོམས་སྒོར་100། བློ་བཟང་ཆོས་སྒྲོན་སྒོར་100། ཟླ་བ་གཡང་འཛོམས་སྒོར་100། ཁང་གི་ཟེར་ཁ་སང་ང་ལས་དེ་ས་ནི་ཁང་གི་སྒང་ལ་བྲིས། བློ་བཟང་དགེ་ལེགས་ཕེ་མི་ལི་ཟེར་ཝང་ལ་བྲིས་ཡོད་པ། ངས་བསམ་དོ་ཅག་ལ་ཡ་ཁང་གི་ལབ་ན་སུ་རེད་ཟེར་ངས་སྐད་ཆ་དྲིས་རེད་གོ། དེ་ལ་ཁང་གི་ལབ་བྱས་འདི་ཚུར་ཡོང་སྐད་ཆ་གང་མི་འདུག་བ། ངས་བསམ་དོ་ཅག་ལ་ཡ་ཁང་གི་ཟེར་གོ་བྲིས་ཤག་འདི་ག་འདྲ་ཡིན་ན་ཟེར་ངས་ལབ་ཙང་། ཁང་གི་ཟེར་ཡ་དེ་ད་ཁོ་གི་ལུང་པའི་མིང་རེད་འདུག་བ། ཁང་གི་བློ་བཟང་དགེ་ལེགས་ཕེ་མི་ལི་ནས་སྒོར་400། འཕྲིན་ལས་ཆོས་སྒྲོན་སྒོར་50། བསོད་ནམས་371། ཕུན་ཚོགས་དར་རྒྱས་སྒོར་100། སྒྲོལ་དཀར། སྒྲོལ་དཀར་ཟེར་དེ་ཡང་ངས་སུ་རེད་ཟེར་སྐད་ཆ་དྲིས་རེད། ང་ཚོ་དེ་ད་ལོ་ཟེར་སྒྲོལ་དཀར་ཟེར་གྱི་མེད་པ་རེད། སྒྲོལ་དཀར་ལབ་མཁན་སུ་ཡིན་པས་ཟེར་སྐད་ཆ་དྲིས་རེད། སྒྲོལ་དཀར་ལབ་དུས་ཙམ་པ་ནི་ད་ལྟ་མིག་དམར་གྱི་བུ་མོ་དང་ད་མིག་དམར་དང་དགྲ་འདུལ་རོགས་དེ། ཨོ་ཁོ་གཉིས་བུ་མོ་གི་སྒོར་མོ་500་ཞིག་གནང་ཞིག་དེ། ཨ་ནི་བློ་བཟང་རིན་ཆེན། ད་བློ་བཟང་རིན་ཆེན་ཚང་མ་ཡག་པོ་གོ་རོགས། 255། ཉི་མ་དེ་བ་སུ་འདྲ་ལས་བྱེད། བློ་བཟང་རིན་ཆེན། བློ་བཟང་རིན་ཆེན་ལ་ཡོད། ཨ་ནི་བསྟན་འཛིན་རྒྱལ་པོ། བསྟན་འཛིན་རྒྱལ་པོ་གི་པཱ་ལགས་མིང་ལ་སོང་ངས་སོང་སྒོར་མོ་201། བདེ་སྐྱིད་བྱམས་པ་འཆི་མེད། དེ་ཨ་ཅག་ལྷ་མོ་གི་བདེ་སྐྱིད་སྒོར་75་ཅིག་འོ་འདུག་སེ་གནང་བཞག་རོགས། འོ་འདུག་བྱེད་དུས་ཙམ་ད་དེ་ཞུ་བ་དེ་མ་འདུག་བྱེད་འདུག་ཕྱིན་འདུག་ཕྱིན་བྱས་ཨ་ནི་ད་རེད། ད་ཆོས་ཉིད་ལགས་དང་མཁྱེན་བརྩེ་རྒྱལ་གྱི་གསུམ་ག་རེ་གསུམ་ཁྲི་ལྔ་སྟོང་དེ་རྒྱ་གར་པེ་ཤག་རང་རེད་ད། དེ་མ་ཡིན་ཟེར་དེ་རེད་ད་ཅ་ལག་དེ། ཨ་ནི་བསྟན་འཛིན་བརྩོན་འགྲུས་དང་ད་རྡོ་རྗེ་སེང་གེ་ལགས་ཀྱི་བུ། 40930་ཐམ་པ། དེ་ཡི་གེ་ད་ལྟ་དེ་འོ་དེ་དེ་ཆབ་སྲིད་ད་ད་དེ་ལས་ཀ་བི་ཟི་ཧ་ཡོད་ས་སོང་། འོ་དེ་དེ་དེ་རེད་ད། 40930་ཐམ་པ། འོ་དེ་རྩིས་སྤྲོད་དེ་ཕྱི་རྒྱལ་གྱི་རྩིས་དེ་དེ་ཡིན། ཐོ་ཆེ་ན་ཆེ་ད་དེ་ཕྱི་རྒྱལ་རྩིས། ཚང་མས་ཀྱི་ཨ་ནི་ཅིག་ག་ཟེར་བ་རེད། མཁྱེན་རྟོགས་ཡོང་བའི་གི་ཨ་ནི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་ད་ང་རང་ཚོ་ཅིག་གཙོ་ཆེ་ཤོས་ད་ང་ཚོ་ལས་གཞི་ཆེ་ཆུང་ག་འདྲ་ཕྱིན་པ་ཡིན་ན། ད་ང་རང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད་རོ། དེ་གའི་དེ་ཡར་རྒྱས་ཀྱི་རྣམ་པ་རེད། ད་ལས་ཁུངས་ཀྱི་ཚབ་ཞུས་ཏེ་ད་དེ་རིང་ཚོགས་པ་དེ་འདྲ་ཡག་པོ་ཅིག་གཉེར་ནས་དེ་འདྲ་ཚོགས་ཆེན་ལ་ཡིག་གསུང་ར་བ་འཛུལ་བ་དང་ད་ཁ་བ་ནང་ལོགས་མཐོང་བ་དང་ང་ཚོ་ཨིན་ཇི་སྐད་ནང་ལ་ positive vibes ནང་ལོགས་འཛུལ་བ་ཨ་ཧ་ཡག་ག་ལ་བསམ་ནས་སེམས་པ་ནང་ལ་དགའ་སྣང་ཤུགས་ཆེན་པོ་ཞིག་སླེབས་སོང་ར། ད་ཇི་ལྟར་ནི་ང་ཚོའི་ངོས་ནས་ད་ད་བར་ད་དཔལ་འབྱོར་རེད་གང་ཅིའི་ཐོག་ནས་ད་རོགས་རམ་བྱེད་ཐུབ་མ་སོང་། ད་ཡིན་ནའི་ལས་ད་ས་གནས་འགོ་འཛིན་གྱི་རྐུབ་བཀྱག་དེ་ལ་ཆེ་མཐོང་བྱས་བྱས་འདུག་ང་ཚོ་དབུ་འབྱེད་མཛད་སྒོ་དེའི་ཐོག་ལ་ད་སྐུ་མགྲོན་གཙོ་བོ་སྐད་བཏང་བ་དེ་ལ་ངེད་ཀྱིས་ནི་ས་གནས་འགོ་འཛིན་རེད། ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ལབ་འདུག་ཞུ་འདོད་བྱུང་ཟེར་བ། ཨ་ནི་ཡང་ཉིན་ནི་ད་ཚོགས་གཞོན་ལགས་ཀྱིས་ཚང་མ་ལ་ཞུས་ཚར་སོང་། ད་དེ་འདྲ་དཔེ་ཆ་བཞག་རོགས་གནང་། འདི་ཁང་པ་འདི་འདུག་མཆོད་ཁང་འདི་འདུག་སྤུས་དག་ཅིག་མར་ཐོན་ཐུབ་ན། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་རེད། དེ་འདྲ་དངུལ་གྱི་ད་ངོས་ནས་ད་རོགས་པ་བྱེད་ཐུབ་ངེས་རེད། སོ་སོའི་གི་དུས་ཚོད་དང་ད་གཙོ་བོ་དེ་ང་ཚོ་འདི་ནང་ལ་ག་རེ་འདུག་ལབ་ན། འདི་དེ་འདྲ་འདུག་ས་ཐབས་ཆུང་ཆུང་མེད་ཚ་བོ་ལས་ཤི་ད་འདུག་ཤ་གི་འདུག་བ། ད་བ་རེད། དེ་འདྲ་ད་ང་ཚོ་གི་སེམས་པ་ནང་ལ་དེ་འདྲ་ཀོ་བིད་ཀྱི་བུ་ཚོ་ད་ཤུགས་ཆགས་བསྡད་ཡོད་དེ། ད་རེས་འདུག་དུས་ཚོད་བསམ་པ་ལ་དེ་འདྲ་ཅིག་འགྲུལ་ཅིག་དུས་ཚོད་བསམ་པ་ལ་ཨོ་ད་འགྲིག་ཤག་ད་དུས་ཚོད་འདུག་འཛམ་གླིང་ནང་ལ་ས་མེད་ཡིན་ད་སེམས་པ་ནང་ལ་དགའ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་རེད་བ།